ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་བོད་ཀྱི་ཐ་སྙད་གསར་པ་ངོ་སྤྲོད་མ་ཞུས་གོང་དུ། བདུན་ཕྲག་སྔོན་མར་ངོ་སྤྲོད་ཟིན་པའི་ཐ་སྙད་གསར་པ་ཁག་གི་བསྐྱར་བཤད། Online Shopping། དྲ་ཐོག་ཉོ་ཆ། GDP། Gross Domestic Product། རྒྱལ་ནང་ཐོན་སྐྱེད་ཕྱོགས་བསྡོམས། Hand Pump། ལག་གནོན་ཆུ་འདྲེན། Dual SIM། སིམ་བྱང་གཉིས་ལྡན། Auction། རིན་བསྡུར་ཚོང་སྒྱུར། Side Effect། ཞོར་ཕོགས། ཟུར་ཕོགས། Video Game། བརྙན་རྩེད། དེ་ནས་དེ་རིང་ངོ་སྤྲོད་ཞུ་རྒྱུ་བོད་ཀྱི་ཐ་སྙད་གསར་པ་རྣམས་ནི། དང་པོ། War Cry། གཡུལ་གྱི་ང་རོ། དམག་སར་དཔའ་བློ་ཁོག་ངོམ་བྱེད་དང་དགྲ་བོར་འཇིགས་སྣང་སྐུལ་བྱེད་དུ་བརྒྱབ་པའི་སྐད་འབོད་ཞིག། གཉིས་པ། Fist Fight། ལག་འཛིང་། མཚོན་ཆ་མ་ཡིན་པར་ལག་ཤུགས་བེད་སྤྱོད་བྱས་ནས་ཕན་ཚུན་འཁྲུག་ཟིང་བྱེད་པའི་རྣམ་པ་ཞིག། གསུམ་པ། Tripod། རྐང་གསུམ། ཁ་པར་དང་རྒྱང་ཤེལ། པར་ཆས་སོགས་བརྟན་པོར་གནས་པར་བྱེད་པའི་ལྕགས་སམ། ཤིང་འགྱིག་ཅི་རིགས་ལས་བཟོས་ཤིང་། མཐོ་དམན་རྐྱོང་སྐུམ་བྱེད་ཆོག་པའི་ཡོ་བྱད་རྐང་གསུམ་ཅན་ཞིག། བཞི་པ། Vehicle Registration Certificate། མོ་ཊ་དེབ་སྐྱེལ་ཡིག་ཆ། སྣུམ་འཁོར་གང་ཞིག་བཀོལ་སྤྱོད་ཆོག་པའི་ཁྲིམས་མཐུན་དེབ་སྐྱེལ་བྱེད་པའི་ཡིག་ཆ་ཞིག། ལྔ་པ། Walk Out། ངོ་རྒོལ་ཕྱིར་ཐོན། གནད་དོན་གང་ཞིག་ལ་མོས་མཐུན་མེད་པའི་རྣམ་པ་མཚོན་བྱེད་དུ། འགྲེལ་བརྗོད་གང་ཡང་མེད་པར་ཚོགས་འདུ་ལྟ་བུ་ནས་ཕྱིར་ཐོན་པའི་ངོ་རྒོལ་གྱི་རྣམ་པ་ཞིག། དྲུག་པ། Point of Order། ལས་རིམ་རྣམ་གཞག། གྲོས་ཚོགས་ཀྱི་རྩ་འཛིན་ཁྲིམས་ལུགས་ལྟར་ལག་བསྟར་བྱེད་ཀྱི་ཡོད་མེད་ཐད་དྲི་རྩད་བྱེད་པའི་གནས་སྟངས་ཤིག། བདུན་པ། Parcel། ཐུམ་སྦྲག། དམིགས་བསལ་སྦྲག་ཐོག་བཏང་འབྱོར་རས་དང་ཤོག་སྒམ་སོགས་ཀྱི་ནང་དུ་ཐུམ་སྒྲིལ་བྱས་པའི་དངོས་པོ་ཞིག། འདི་དང་ཆབས་ཅིག་དེ་རིང་ངོ་སྤྲོད་ཞུ་རྒྱུའི་ཐ་སྙད་གསར་པ་འདི་ཙམ་ཡིན། སྐད་ཡིག་ནི་མི་རིགས་ཤིག་གི་བླ་སྲོག་ཡིན་པ་དང་། སྐད་ཡིག་དེ་བརླག་དུས་མི་རིགས་དེ་ཡང་མིང་ཙམ་དུ་གྱུར་པ་ཡིན། དེར་བརྟེན་མི་རིགས་ཤིག་གསོན་པོ་གནས་ཐུབ་མིན་ནི་མི་རིགས་དེ་ཡི་སྐད་ཡིག་བཀོལ་སྤྱོད་ལ་རག་ལས་ཡོད་སྟབས། བོད་རིགས་རྒྱ་ཆེའི་མང་ཚོགས་ནས་ད་བར་ངོ་སྤྲོད་ཟིན་པའི་ཐ་སྙད་རྣམས་རང་གི་ཉིན་རེའི་འཚོ་བའི་ནང་བཀོལ་སྤྱོད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། ལྷན་རྒྱས་ནས་ང་ཚོའི་དྲ་ཚིགས། www.tibterminology.net དང་། བཀོལ་སྤྱོད་མཉེན་ཆས་ཊིབ་ཊརམ་གཉིས་གང་རུང་ནས་ད་བར་ཤེས་རིག་བརྡ་ཆད་ཚན་པས་གཏན་འབེབས་གནང་ཟིན་པའི་རིག་གསར་ཐ་སྙད་17000ལྷག་ཙམ་ཡོད་པ་རྣམས་ལོངས་སུ་སྤྱོད་ཐུབ་ཀྱི་ཡོད། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་གཏོང་རྒྱུ་ནི་ང་ཚོ་བོད་རིགས་ཐུན་མོང་གི་ལས་འགན་ཡིན། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།